ལྡི་ལི་བོད་སྒར་བསམ་ཡས་གླིང་དུ་གནས་སྡོད་བོད་རིགས་སྨན་པ་ལྷུན་ཁང་ཉི་མ་ཚེ་རིང་ལགས་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གི་དཀའ་ངལ་དང་གནས་སྟངས་སོགས་ལ་མ་འཛེམས་པའི་ཐོག་ད་ཆ་ཁོང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁུལ་དུ་ཡོད་པའི་བོད་པའི་གཞིས་ཆགས་ཏི་ཛུ་དར་རྒྱས་གླིང་དང་། དེ་ནས་ཨ་རུ་ན་ཅལ་དང་བོད་ཀྱི་ས་མཚམས་ས་ཁུལ་མི་ཆུ་ཁ་ཁུལ་དུ་གནས་སྡོད་བོད་རིགས་དང་ས་གནས་ཡུལ་མི་རྣམས་ལ་རིན་མེད་བརྟག་དཔྱད་དང་སྨན་སྦྱིན་གྱི་གཞན་ཕན་གྱི་ལས་འགུལ་སྤེལ་ནས་ས་གནས་མང་ཚོགས་ལ་ཕན་རླབས་རྒྱ་ཆེ་ཞིག་བསྐྲུན་བཞིན་ཡོད་པ་རེད་འདུག། བརྟག་དཔྱད་ཡག་པོ་དེ་འདྲ་གནང་བྱས་མི་མང་མང་པོ་ཅིག་ལ་ཕན་ཐོགས་ཞེ་དྲག་བྱུང་སོང་། དེའི་ཐོག་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ག་ནང་བཞིན་ཨ་ནི་ཏི་ཛུ་ཉེ་འཁོར་ད་ལྟ་ལོ་ཀལ་ཡུལ་མི་མང་པོ་ཅིག་དེ་ནང་ལོགས་ལ་ཞོགས་ཀས་ནས་ཊོ་ཀན་ལེན་བྱས་དེ་ཚོ་རིགས་ལ་ཡིན་ནའི་དཔེ་མི་སྲིད་ཕན་ཐོགས་ཞེ་དྲག་བྱུང་བྱུང་། སྨན་པ་ཉི་མ་ཚེ་རིང་ལགས་ནས་ལས་འགུལ་དེ་སྤེལ་དགོས་པའི་དགོས་དམིགས་གཙོ་བོ་ནི་ནམ་རྒྱུན་དུ་ནས་ཁོང་ལ་ས་ཁུལ་དེ་དག་ནང་གི་ནད་པ་བསྟེན་གཏུགས་བྱེད་མཁན་མང་པོ་ཞིག་ནས་ལོ་མང་གོང་ནས་རེ་སྐུལ་ཞུས་པ་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གྲོང་ཁྱེར་ཆེ་ཁག་དང་ཕྱིའི་རྒྱལ་ཁབ་ཙམ་མིན་པར་ཡུལ་མཐའ་ཁུག་ཏུ་གནས་པའི་ནད་པ་ཉམ་ཐག་ཚོ་ལ་ལྟ་སྐྱོང་བྱེད་རྒྱུ་གལ་ཆེ་ཡིན་པ་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ཕེབས་པ་རྣམས་སེམས་ལ་བཅངས་པའི་ཐོག་ད་རེས་ཀྱི་ལས་འགུལ་དེ་སྤེལ་བ་ཡིན་ཞེས་གསུང་གི་འདུག། སོ་སོ་ལ་ཕན་པ་ཨ་ནི་གཞན་ལ་ཕན་པ་སྐྱབས་མགོན་རིན་པོ་ཆེ་གི་བཀའ་ལྟར་ཉམ་ཐག་དེ་ཚོ་དཔེ་དེ་ཐོག་ལ་ཨ་ནི་ཚང་མས་ཀྱི་ཨ་ནི་ལྟ་སྐྱོང་དང་དེ་ཚོ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ག་དུས་དང་རྣམ་པ་ཀུན་ཏུ་ཨ་ནི་བཀའ་སློབ་ཅིག་ཕེབས་ཡོད། ད་དེ་ཚོ་སེམས་ལ་ཨ་ནི་གཅིག་གི་ངོས་ནས་བཅངས་པའི་ཐོག་ནས་ཨ་ནི་དམིགས་ཡུལ་གཙོ་བོ་དེ་འདུག་བྱས་ད་ནི་དེ་ནས་ཡ་ཉམ་ཐག་རང་གི་ཆེད་དུ་ཨ་ནི་ད་སྨན་བཅོས་སྐོར་སྐྱོད་དེ་སྨན་སྦྱིན་སྐོར་སྐྱོད་ཟེར་ནས་མི་འདུག་ད་དེ་དམིགས་ཡུལ་གྲུབ་གཙོ་བོ་ད་དེ་འདྲའི་འདྲ་པོ་ཅིག་ཡིན་ཟེར་བ་དེ་ཞུ་ཡ་ཡིན། དེ་བཞིན་ས་གནས་ཡུལ་མི་མི་ན་ཀུ་མ་རི་ཞེས་པའི་བུད་མེད་ཞིག་ནས་གསུང་ཡག་ལ། हम लोग तेजू से आया डॉक्टर दिखाने के लिए और डॉक्टर जो बहुत अच्छा से देखा है, माँ का बहुत अच्छा से पूछा है। ང་ཚོ་ཏི་ཛུ་གྲོང་གསེབ་ནས་སྨན་པ་བསྟེན་གཏུགས་ཆེད་དུ་སླེབས་པ་ཡིན། ཁོང་ནས་ང་ཚོའི་ཨ་མ་ལགས་ལོ་ན་རྒན་འཁོགས་སོང་ཙང་སྔོན་ལ་བརྟག་དཔྱད་གནང་སོང་ལ་བརྟག་དཔྱད་ཡང་ཡག་པོ་གནང་སོང་། དེ་མིན་ཉིན་གྲངས་15འི་སྨན་ཡང་རིན་མེད་ཐོག་གནང་སོང་བས་ཕན་ཐོགས་ཆེན་པོ་བྱུང་སོང་། ཁོང་ནས་ཟླ་བ་འདིའི་ཕྱི་ཚེས་25ཉིན་ནས་བོད་པའི་གཞིས་ཆགས་ཏི་ཛུ་དར་རྒྱས་གླིང་ནས་འགོ་འཛུགས་ཀྱིས་ཉི་མ་རེར་ཁྱོན་ནད་པ་70ལྷག་ལ་བརྟག་དཔྱད་གནང་གི་ཡོད་པ་རེད་འདུག། དེ་སྔོན་ཁོང་ནས་ཨ་རུ་ན་ཅལ་མངའ་སྡེའི་ཁྱབ་ཁོངས་ཀྲུ་ཀྲིང་ཁུལ་གྱི་མཐའ་མཚམས་དང་དཀའ་ངལ་ཆེ་བའི་བོད་མིའི་ཁ་ཐོར་གཞིས་ཆགས་ཁག་ལ་སྨན་སྦྱིན་གྱི་འཕྲོད་བསྟེན་སྐོར་སྐྱོད་གནང་མྱོང་ཡོད་པ་དང་། མ་འོངས་པར་ཡང་མུ་མཐུད་ནས་དེ་ལྟ་བུའི་ལས་འགུལ་སྤེལ་གནང་རྒྱུ་ཡིན་པ་ཁོང་ནས་གསུང་གི་འདུག། ཨ་ནི་མ་འོངས་པའི་ད་ཅིག་སྟབས་བདེ་པོ་འདྲ་པོ་བྱུང་ཡིན་ན་ད་ཅིག་དུས་རྒྱུན་ཡིན་ན་ཅིག་གི་སྤྱིར་བཏང་གི་དེ་གནས་སྐོར་དང་མང་པོ་ཅིག་ལ་འགྲོ་བསྡད་མཁན་དེ་འདྲ་ཡིན། ད་ཡིན་ནའི་ད་གནས་སྐོར་དངོས་གནས་སུ་འགྲོ་ནས་ཕན་ཐོགས་ད་ཅིག་ངེས་ཅན་ད་ཁ་ཡོད་ལག་ཡོད་ཀྱི་ད་ཕན་ཐོགས་འདྲ་པོ་དེ་ནི་དེ་འདྲའི་སུ་འགྲོ་གོང་ལ་ཚོ་སྨན་པ་ཚོ་ད་མཚམས་མཚམས་ཅིག་དུས་ཚོད་ད་དེ་འདྲའི་དཔལ་འབྱོར་ད་དེ་འདྲའི་གནས་སྟངས་ཡག་པོ་ཡོད་པ་ཡིན་ན་དེ་འདྲའི་སུ་འགྲོ་གོང་ལ་ཕེབས་ཐུབ་ན་ཏན་ཏན་གྱི་ཨ་ནི་ཡག་པོ་ཡོད་བསམ་བསམ་འདྲ་པོ་ཅིག་འོ་དེ་དྲན་བསྡད་ཀྱི་ཡོད། ལྷུན་ཁང་སྨན་པ་ཉི་མ་ཚེ་རིང་ལགས་བོད་གཞུང་དབུས་སྨན་རྩིས་ཁང་ནས་ཕྱི་ལོ་1987ལོར་སྨན་པ་དཀའ་བཅུ་པ་མཐར་སོན་པའི་རྗེས་ཕྱི་ལོ་1988ནས་ལོ་གསུམ་རིང་དབུས་སྨན་རྩིས་ཁང་དུ་ནད་བཅོས་ཉམས་ཞིབ་སྡེ་ཚན་ནང་ཉམས་ཞིབ་གནང་པའི་ཐོག་ཕྱི་ལོ་1990འི་ལོར་སྨན་རམས་པའི་ལག་འཁྱེར་བཞེས་ཡོད་འདུག། དེ་ནས་ཁོང་ནས་བོད་པའི་གཞིས་ཆགས་ཁག་དང་ལྷག་པར་དུ་རྒྱ་གར་བྱང་ཤར་ས་ཁུལ་ཁག་ཅིག་གི་ནང་སྨན་པའི་འགན་འཛིན་གྱི་ཐུགས་འགན་བཞེས་ནས་ཁྱོན་ལོ་16ལྷག་བོད་གཞུང་སྨན་རྩིས་ཁང་འོག་ཕྱག་ལས་གནང་ཡོད་པ་རེད་འདུག། དེ་ནས་ཕྱི་ལོ་2002ལོ་ནས་བཟུང་ལྡི་ལི་བོད་སྒར་བསམ་ཡས་གླིང་དུ་རྟེན་གཞི་བྱས་པའི་ལྷུན་ཁང་བོད་ལུགས་གསོ་རིག་སྨན་ཁང་གི་འགན་འཛིན་གནང་མུས་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།